བློ་དགའ་རབ་མཛེས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་རང་ལུས་མེ་མཆོད་ཕུལ་བ་སོང་ཙང་། མེ་མཆོད་ཀྱི་རྦ་རླབས་དེ་ཉིད་འཛམ་གླིང་གི་ཐོག་ནས་ཕྱོགས་བཅུ་དུས་གསུམ་ཕྱི་ནང་གསང་གསུམ་ཆེ་འབྲིང་ཆུང་གསུམ་ལ་ག་འདྲ་ཅིག་ཕོག་གི་ཡོད་པ་དང་། ཕོག་པ་ལ་བརྟེན་ནས་བྱུང་བ་ག་རེ་བྱུང་གི་ཡོད་པ་དང་། ཨ་ནི་ཁྱད་པར་དུ་བློ་དགའ་རབ་མཛེས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་མི་ཅིག་ཡིན་པ་སོང་། བཙན་བྱོལ་བོད་མི་གི་སྤྱི་ཚོགས་དེ་ཚོ་ལ་ཡ་ཨ་ནི་བྱུང་བ་ག་འདྲ་ཅིག་བྱུང་གི་ཡོད་པ་དེ་ཨ་ནི་ང་ཚོས་ལྟ་གི་ཡོད་པ་སོང་ཙང་། རང་ལུས་མེ་མཆོད་ཕུལ་ས་ས་གནས་དེ་ག་རང་ནས་ཁ་རྩང་ག་རེ་གནང་ཡོད་པ་དེ་ང་ཚོས་ཅིག་ལྟ་ཡ་ཡིན་ད། བློ་དགའ་གི་ལུས་སྲོག་སྐྱེལ་ཐུབ་ས་ང་སྐྲ་གཅིག་ད་ག་དགོས་ཀྱི་མ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ད་རེས་བོད་མི་ཁག་ཅིག་ནས་སྐྲ་བཞར་ཏེ་རྒྱ་ནག་གཞུང་ལ་ངོ་རྒོལ་དང་། ད་ག་ནང་བཞིན་ཅིག་ཉེ་ཆར་སྤྱི་ཟླ་7པའི་ཚེས་2ཉིན་བློ་དགའ་རབ་མཛེས་ལགས་ཀྱི་ས་ཚིགས་ད་ག་རང་ལ་སྐུ་ལུས་མེ་མཆོད་ཕུལ་བའི་གི་དུས་ཚིགས་འདི་ལ་རྗེས་དྲན་དང་། ཁོང་གི་མཐའ་མའི་ཁ་ཆེམས་ལ་ཅིག་དྲན་གསོ་ཞུ་ཡས་ཀྱི་ལས་འགུལ་ཅིག་ཆགས་བསྡད་ཀྱི་འདུག་ད་རེས་ཀྱི་ལས་འགུལ་འདིའི་ནང་མཉམ་ཞུགས་གནང་མཁན་གཅིག་པད་མ་མཁའ་འགྲོ་ལགས་ཆགས་ཀྱི་འདུག་ཡང་ད་རེས་ཀྱི་ལས་འགུལ་འདིའི་ནང་མཉམ་ཞུགས་གནང་མཁན་གཅིག་དགུང་ལོ་80ལ་ཕེབས་པའི་པཱ་ལགས་བསྟན་འཛིན་རིན་ཆེན་ལགས་ཆགས་ཀྱི་འདུག་ཨ་ནི་ང་ཚོ་རང་བཙན་གཙང་མ་དགོས་ཀྱི་ཡོད། ང་ཚོ་དུས་ནམ་ཡང་དགོས་ཀྱི་མེད། མི་མང་གི་མི་ཐོག་གཅིག་མ་ལྷག་ན་ང་ཚོ་རང་བཙན་གཙང་མ་གི་ལེན་ཡག་གི་ད་དུང་ཐུབ་ཀྱི་རེད། ང་ཚོའི་མི་རིགས་འདི་རྫོགས་འགྲོ་དེ། ང་ཚོ་གཞོན་སྐྱེས་ཚོ་ལ་རྩིས་སྤྲོད་རྩིས་ལེན་རྩིས་སྤྲོད་བྱས་དང་། ང་ཚོ་དཔའ་བོ་བློ་དགའ་གི་ཁ་ཆེམས་དེ་ནང་བཞིན་ང་ཚོ་བྱེད་དགོས་ཡོད། པཱ་ལགས་བོད་ལ་ཁྱིམ་སྐྱོར་བས། ཡོད། ང་སྔོན་མ་བོད་ནས་བྱས། ང་ལོ་13དུས་ནས་ང་ཚོ་བོད་རང་བཙན་ཤོར་སོང་། ད་རེས་བློ་དགའ་རབ་མཛེས་ལགས་རང་ལུས་མེར་སྲེག་བཏང་ནས་བདུན་ཕྲག་4ཏག་ཏག་འཁོར་གྱི་ཡོད་པ་དང་། ད་རེས་ཀྱི་ལས་འགུལ་འདི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པ་ཅིག་ཆགས་ཀྱི་འདུག་ད་རེས་ཀྱི་ལས་འགུལ་འདི་སྐྲ་བཞར་གྱི་ལས་འགུལ་འདིའི་ནང་སྐྲ་བཞར་མཁན་ཐོག་མ་འདི་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་འཇམ་དཔལ་ཆོས་བཟང་ལགས་ནས་འགོ་འཛུགས་གནང་སོང་། རྒྱལ་གཅེས་དཔའ་བོ་བློ་དགའ་རབ་མཛེས་ལགས་ཀྱི་གནས་སྟངས་བྱས་རྗེས་ད་དེ་རིང་ང་ཚོ་བདུན་ཕྲག་4འཁོར་དགོས་རེད། ཡིན་པ་ཡིན་ན་ད་ད་ལྟ་བར་དུ་ང་ཚོ་བོད་པ་འདི་ལ་ད་རིམ་པ་ལྟར་གྱི་བདེ་བ་རེད། དེ་ནས་ད་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དུས་བཀག་གལ་ཆེན་ཞིག་བཏང་བ་མ་རེད། ཨ་ནི་ང་ཚོ་གི་ད་ལན་དེ་རྒྱལ་གཅེས་དཔའ་བོ་བློ་དགའ་རབ་མཛེས་ལགས་ལ་མྱ་ངན་གུས་འདུད་དང་། གཉིས་པ་དེ་རྒྱ་ནག་གཞུང་ལ་བརྡ་ལན། གསུམ་པ་དེ་ཨ་ནི་ང་ཚོ་གི་ད་མཉམ་འབྲེལ་རྒྱལ་ཚོགས་ཡིན་པ་ཡིན་ན་ད་གཉིས་ཚེས་བྱས་ནས་ད་ང་ཚོ་ལ་ལྟ་ཡག་གི་ད་དུས་ཚོད་སླེབས་ཤག་ལབ་ནས་དེ་འདྲས། མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་འདུ་འཛོམས་བྱས་བྱས་དེ་རིང་ཞག་མ་28འཁོར་འགྲོ་གི་ཡོད་རེད། ཟླ་བ་ལ་ཡ་ཐུག་འོང་གི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་དེ་གི་ངོ་བོ་ཁོ་རང་ཡ། འཛམ་བུ་གླིང་ལ་ཞི་བདེ་བསྐྲུན་ཡ། བདེ་སྐྱིད་བསྐྲུན་ཡ། གཅིག་སྒྲིལ་བསྐྲུན་ཡ། འདྲ་མཉམ་གྱི་ཐོབ་ཐང་སྤྲད་ཡ། དེ་འདྲའི་བྱས་བྱས། མཚན་སྙན་གྲགས་ཆེན་པོ་ཅིག་ཨ་རི་སྟོབས་ཆེན་རྒྱལ་ཁབ་ལུང་པ་ནང་ལོགས་ལ་ཡ། ད་ལྟ་དེ་ལྕགས་ཀྱི་གདུང་མ་བླངས་བཞག་རྒྱུ་ནང་ལ་ད་ལྟའི་ཆ་ལ་རྒྱལ་དར་མར་ཕབ་བཞག་ཡོད་རེད། དེ་ནང་ལ་རྒྱལ་ཁབ་སྟོང་ཕྲག་མང་པོ་ཅིག་རྒྱལ་དར་ཡར་འཕྱར་བཞག་པའི་དེ་ལ་ཡ། འཛམ་བུ་གླིང་ལ་ཡ་དྲང་བདེན་དང་བདེན་པ་བྱེད་ཡ་ལ་འགན་དེ་ཁོང་ཚོ་ལ་ཡོད་བྱས་བྱས་འདུག་ཟེར་ཡ་མཉམ་འབྲེལ་རྒྱལ་ཚོགས་དེ་འདུག་ཆགས་བསྡད་ཡོད་རེད། ང་ཚོའི་ད་ལྟ་བོད་རྒྱལ་ཁབ་རེད། བོད་མི་རིགས་རེད། གནད་དོན་འདི་ང་ཚོ་ལ་ཡང་བདེན་པའི་དཔང་པོ་བཟོ་རོགས་བྱེད་ཞུས་བྱས་ད་མི་ལོ་70ལྷག་ལྷག་འཁོར་འགྲོ་གི་ཡོད་རེད། ད་དེ་རིང་དེ་ལ་ཡང་ང་ཚོ་ཉི་མ་28ཕྱིན་ཚར་བ་རེད། དེ་ང་རང་ཚོ་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་བོད་རྒྱལ་ཁབ་རེད། བོད་མི་རིགས་རེད། བོད་ནང་གི་ད་བར་དགྲ་བོ་རྒྱ་དམར་གྱི་གདུག་རྩུབ་མནར་གཅོད་འོག་ལ་ཡང་ང་ཚོའི་རྒྱལ་ཁབ་ཁོང་ཚོ་གི་བཙན་གནོན་གདུག་རྩུབ་འོག་ལ་འཕྲོག་ནས་བྱས་ནས་ལོ་ངོ་70ཙ་ཙ་དེ་གི་ནང་ལོགས་ལ་ཡང་དཔའ་བོ་ས་ཡ་2དང་ལྷག་ལྷག་ཅིག་གིས་ཡང་སྲོག་གི་འགྲོ་དོན་བཏང་ཟིན་པ་རེད། སྐུ་ལུས་མེར་སྲེག་170་ཞིག་བཏང་ཟིན་པ་རེད། བོད་ནང་གི་སྐུ་ལུས་མེར་སྲེག་བཏང་མཁན་ཆ་ཚང་རེད། བོད་ནང་གི་དཔའ་བོ་ས་ཡ་2དང་ལྷག་ལྷག་རེད། ཁོང་རྣམ་པ་ཚང་མ་རེད། བོད་རྒྱལ་ཁབ་རེད། བོད་མི་མང་རེད། ཚང་མ་གིས་ཡང་མགྲིན་ཚབ་བྱས་བྱས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡང་ང་ཚོ་བོད་རྒྱལ་ཁབ་ཆེན་པོ་རྒྱལ་དར་ཡང་འཕྱར་དགོས་དུས་གནས་སྟངས་དེ་འདྲའི་སྒང་ལ་ཡང་ང་ཚོ་འཕྱར་དགོས་བྱུང་བ་རེད། ད་དུང་ཡང་ཨ་ལན་ད་ལན་ཡ་ལན་ཡང་ཡོད་མ་རེད། འདི་གཅིག་རེད་རྣམ་པ་ཚོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་དུས་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་གི་གཅེས་པའི་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་དབུས་པའི་ད་ལྟ་བར་དུ་རྒྱའི་བཙོན་ཁང་ནང་དམྱལ་བ་མི་ཡུལ་ལྟར་མྱངས་བཞིན་པའི་གཞིས་བཞུགས་བོད་མི་རྣམས་རྗེས་སུ་དྲན་པའི་ཐོག་ནས། དེ་རིང་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ལ་གུས་འདུད་དང་དགྲ་བོ་ལ་བརྡ་ལན་གྱི་སྐྲ་བཞར་གྱི་ལས་འགུལ་འདིའི་ཐོག་ལ་ཕེབས་པའི་ནིའུ་ཡོག་དང་ནིའུ་ཇར་སི་ཁུལ་གྱི་ཁ་བ་གངས་ཅན་པ་ཡོངས་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ད་ལས་འགུལ་འདི་འདྲ་བ་ཕྱིན་པ་ཡིན་ན་ཨ་ནི་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ང་རང་ཚོ་གི་ཉི་མ་མང་པོའི་སྔོན་ནས་གསལ་བསྒྲགས་ཞུས་པ་གཞིར་བཟུང་གིས་ཨ་ནི་ལས་འགུལ་ནང་ལ་དངོས་སུ་མཉམ་ཞུགས་གནང་མཁན་འདི་མི་ག་ལ་གང་འཚམ་ཅིག་བྱུང་ཤག་ཨ་ནི་མཉམ་ཞུགས་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཟེར་ནས་ཞུ་ཡ་དང་། ད་དམིགས་བསལ་གྱི་ལས་འགུལ་འདི་རྩོམ་དགོས་པའི་རྒྱུ་མཚན་དང་དེ་ད་ངས་ཞུ་དགོས་མ་རེད། རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ཡིན་པ་ཡིན་ན་ད་ལས་འགུལ་འདི་ནང་ལོགས་ལ་ཨ་ནི་ང་ཚོ་ངོས་ནས་དང་པོ་རེ་བ་ཞུ་བ་འདི་ཚ་ཚ་འུར་འུར་ངང་ནས་ཆ་ཤས་བཞེས་ཀྱི་རེད་ལབ་ནས་ཞུས། ད་ད་ལྟ་བར་དུ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་གི་གཅེས་པའི་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་ཡ་དེ་ཚོགས་པ་བྱེ་བྲག་པ་གཅིག་གི་དང་གང་ཟག་བྱེ་བྲག་པ་གཅིག་གི་དང་མི་བྱེ་བྲག་པ་གཅིག་གི་ཆེད་དུ་བྱེད་ཀྱི། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་གི་གཅེས་པའི་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་ཡོད་རེད་དེ། ཡིན་པ་ཡིན་ན་ད་རེས་ཀྱི་ལས་འགུལ་འདི་ནང་ལོགས་ལ་ང་རང་ཚོ་ས་གནས་གཞོན་ནུ་གི་རེ་བ་ཞུ་བ་དེ་མི་གྲངས་170ད་ལྟ་བར་དུ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཚང་གི་གྲངས་ཀ་ཚང་བ་ཞིག་མཉམ་ཞུགས་གནང་གི་རེད་བསམ་སོང་སྟེ། ཡིན་པ་ཡིན་ན་ད་རེས་འདི་ལ་མཉམ་ཞུགས་གནང་མཁན་ ག་ལ་གང་འཚམ་གྱི་ཕེབས་ཤག་ཚང་མ་ལ་ཐུགས་རྗེ་གནང་ཟེར་ནས་ཞུ་ཡ་དང་། ད་དམིགས་བསལ་གྱི་ང་རང་འདྲ་བ་ཅིག་ཡིན་པ་ན་སྐད་ཆ་བཤད་ཡ་ལ་ཨེ་འདྲའི་དགའ་བོ་དང་སྐད་ཆ་བཤད་མཁན་ཞིག་མེད། ཡིན་པ་ཡིན་ན་ད་ད་ལྟ་སོ་སོ་རང་ཚོགས་གཙོ་གི་མིང་ཅིག་འཁྱེར་ཡོད་པ་སོང་ཙང་སྐད་ཆ་དེ་ཡང་ངས་ག་ཚོད་ཉུང་ཉུང་འདྲ་བ་ཅིག་བཤད་ཀྱི་ཡོད། ག་ཡིན་ན་ང་ཚོ་བོད་པ་གི་སྐད་ཆ་བཤད་ཡ་དེ་ད་དུས་ཚོད་དེ་ཏིས་སྐད་ཆ་བཤད་ཡ་མ་རེད་ཤག་ད་ལྟ་ང་ཚོ་ཕྱི་རྒྱལ་གྱི་དུས་ཚོད་སླེབས་ཤག་ཡིན་པ་ཡིན་ན་ཡང་ནིའུ་ཡོག་དང་ནིའུ་ཇར་སི་ཁུལ་ལ་བཞུགས་པའི་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་དང་དམིགས་བསལ་གྱི་ཚོགས་པ་སྐྱིད་སྡུག་ག་རེ་བྱེད་ཀྱི་ཡིན་པ་ཡིན་ན་ཡང་བྱེད་ཡ་ཡིན་ན་ད་ང་ཚོ་ལས་འགུལ་སྤེལ་རོགས་བྱེད་ལབ་ནས་ཞུ་ཡ་ཡིན། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་མཐའ་མའི་ཁོ་རང་གི་ཞལ་ཆེམས་འདི་རེད། ཞལ་ཆེམས་འདི་ལ་རྣམ་པ་ཚོ་གིས་ཡར་འཐེན་མར་འཐེན་ཕར་འཐེན་གང་ཡང་ཀུན་གྱི་མེད་པ་སུ་དང་སུ་ཡིན་པ་ཡིན་ན་ཁོ་རའི་ཞལ་ཆེམས་འདི་ཆོལ་གསུམ་གཅིག་སྒྲིལ་གྱི་ངང་ནས་ལས་འགུལ་སྤེལ་རོགས་བྱེད་ལབ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རྣམ་པ་ཚོ་སུ་གིས་ལས་འགུལ་སྤེལ་བ་ཡིན་ན་ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་གཞོན་ལྷན་ཚོགས་ཡིན་ན་རྣམ་པ་ཚོ་དང་མཉམ་དུ་ལས་འགུལ་ལ་མཉམ་ཞུགས་བྱེད་ཡག་གི་གྲ་སྒྲིག་ཨང་གསལ་ཡོད་ལ། རྣམ་པ་ཚོ་ཚང་མ་ལོག་གི་ལས་འགུལ་སྤེལ་རོགས་བྱེད་ལབ་ནས་འབོད་སྐུལ་ཞུ་ཡ་དང་། ཨ་ནི་ད་དེ་རིང་གི་ལས་འགུལ་འདི་གི་ང་ཚོའི་གི་ལས་འགུལ་འདི་གི་ཐོག་ནས་མི་མང་ཉུང་ལ་མ་མི་རྒྱ་ནག་གཞུང་ལ་བརྡ་ལན་ཅིག་འགྲོ་གི་རེད་བསམ་པ་དང་། ཨ་ནི་ད་རིང་གི་ལས་འགུལ་འདི་གི་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡིན་པ་ཡིན་ན་ད་གཉིད་ཚད་ཡག་གི་དུས་ཚོད་སླེབས་ཤག་ལབ་ནས་ང་ཚོ་གི་འདི་གཅིག་ཞུ་ཡ་དང་། དེ་རིང་རང་བྱས་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་གཞོན་ལྷན་ཚོགས་ཀྱི་ཚོགས་གཞོན་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཕེབས་ཡོད་རེད་དེ། ཕེབས་ཡོད་རེད། ཨ་ནི་ཁོ་རང་གི་དེ་ནང་ལོགས་ལ་ད་ཡང་ང་ཚོ་ངོས་ནས་ཡི་གེ་ཕུལ་ཡ་དང་དེ་རིང་སྒང་ལ་ཡང་དེ་ཚང་མ་ཞུས་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ལོག་གི་ད་སྐད་ཆ་མང་པོ་ཞུས་མ་དགོས། མཐའ་མའི་སྡོམ་འདི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ལ་ཤ་ཚ་བ་དང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་བློས་གཏོང་བྱེད་རྒྱུ་དེ་དྲན་གྱི་ཡོད་པ་ཡིན་ན་ལས་འགུལ་ལ་མཉམ་ཞུགས་བྱས་དང་། ཚོགས་པ་སྐྱིད་སྡུག་བྱེ་བྲག་པ་སུ་འདྲ་ཞིག་ཡིན་པ་ཡིན་ན་ལས་འགུལ་སྤེལ་རོགས་བྱེད། རྣམ་པ་ཚོ་གི་ལས་འགུལ་འགོ་ཁྲིད་པ་ཡིན་ན་ང་རང་ཚོའི་ལས་འགུལ་ཙམ་ཞིག་མེད་པའི་ཉི་མ་ནས་ཉི་མ་ང་ཉི་མ་རྟག་པར་དེ་ལ་ལས་འགུལ་དགོས་ཡ་འདྲ་བོ་ཞིག་རེད། དངོས་གནས་བྱས་པ་ཡིན་ན། དེ་འདྲ་ཡིན་པ་སོང་ཙང་ལས་འགུལ་ངེས་པར་དུ་སྤེལ་རོགས་བྱེད། ང་ཚོ་ངོས་ནས་ལས་འགུལ་ལ་མཉམ་ཞུགས་བྱེད་ཡ་ལ་གྲ་སྒྲིག་ཨང་གསལ་ཡོད་ལབ་ནས་ཞུ་ཡ་དང་། ཨ་ནི་རྣམ་པ་ཚོ་ཚང་མ་ལོ་དེ་རིང་འདི་ལ་ཕེབས་པ་ཚང་མ་ལོ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་དང་། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པ་དང་། བོད་རང་བཙན་གྱི་ཉི་མ་མགྱོགས་ནས་མྱུར་དུ་འཆར་ཏེ། གཞིས་བྱེས་བོད་མི་མཉམ་འཛོམས་ཀྱི་ཉི་མ་མགྱོགས་ནས་མྱུར་དུ་ཤར་བའི་སྨོན་འདུན་དང་བཅས། བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། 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 བོད་རྒྱལ་ལོ། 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 ཐུགས་རྗེ་གནང་། Free Tibet, China out! China out of Tibet now! Tibet belongs to Tibetans! Tibet was never part of China! Stop lying to the world! China lies, people die! China lies, Tibetans die! China lies, UN listen! Shame on United Nations! United Nations, we want justice! Justice for all our ancestors! Free, free, free Tibet! Out, out, China, out! China, China, out of Tibet! Shame on liars! Shame on Chinese government! Shame on CCP! Liar China out of Tibet! Liar China out of Tibet! Shame, shame, China, shame! The wives. Shame, shame, China, shame! Shame on liars! Shame on Chinese government! Shame on CCP! China lies, UN listen! China lies, UN listen! Shame on United Nations! United Nations, are you there? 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 United Nations, are you blind? United Nations, are you blind? We want justice! Justice for all of our ancestors! Human rights in Tibet! Stop the killing in Tibet! Stop the tortures in Tibet! Stop the murders in Tibet! Allow the media in Tibet! Human rights in Tibet! Language rights in Tibet! Loving Tibet is not a crime! My identity, my rights! Free, free, free Tibet! Out, out, China, out! China out of Tibet now! Tibet belongs to Tibetans! Tibet was never part of China! Tibet was never part of China! Stop lying to the world! China lies, people die! China lies, Tibetans die! China lies, Tibetans die! China lies, UN listen! China lies, UN listen! Shame on United Nations! Shame on United Nations! United Nations, we want justice! United Nations, we want justice! བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། རྒྱལ་ལོ། བོད་རང་བཙན་རྒྱལ་ལོ། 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 དཔའ་བོ་རྒྱལ་ལོ། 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 ཐུགས་རྗེ་གནང་། China loves UN message. China loves UN message. United Nations speak for Tibet. United Nations speak for Tibet. Human rights in Tibet. འདི་ནིའུ་ཡོག་ལ་སྐྲ་སྦར་ཡག་གི་ལས་འགུལ་ཅིག་རེད། འདི་ལས་འགུལ་འདི་ནང་ལ་མི་ཉུང་མཉམ་ཞུགས་བྱེད་མཁན་ཁྱེད་རང་མ་གཞི་མི་འདུག་ཨ་ནི་འདི་དེ་རིང་མཉམ་ཞུགས་བྱེད་ཡག་གི་རྒྱུ་མཚན་འདི་ག་རེ་ཡིན་ན། བློ་དགའ་རང་བཙན་ཆེད་དུ་མྱ་ངན་ཆེད་དུ་བྱས་ཡིན། ཨ་ནི་Free Tibet བློ་དགའ་རྒྱལ་ལོ། ཐུགས་རྗེ་གནང་། Free Tibet, China out! Wake up, United Nations! Wake up, wake up, United Nations! United Nations, are you there? བློ་དགའ་རང་བཙན་རང་ལུས་མེ་མཆོད་ཕུལ་ནས་ཚེ་ལས་འདས་པ་རེད། དེ་འདྲ་སོང་ཙང་དཔའ་བོ་བློ་དགའ་རང་བཙན་གཙོས་པའི་སེམས་ཅན་ཚེ་ལས་འདས་ཚར་ནས་ནི་ཡ། ཆོས་གྲོགས་རྣམ་པ་ཚོ་བསྔོ་སྨོན་གནང་རོགས་གནང་ཟེར། རྣམ་པ་ཚོ་འདི་ཞུ་འདོད་བྱུང་། ཚང་མར་དཀོན་མཆོག་གསུམ་བཀྲ་ཤིས་ཀུན་སུ་ཤིང་འབྱུང་བ་ཤོག་ཟེར། ཨོ་དེ་ཡིན།